བཟང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ང་ཚོ་གི་ད་ལྟ་ཉི་མའི་གི་མངོན་བརྗོད་ཞུ་རེད་བ། ཉི་མའི་གི་མིང་གི་མངོན་བརྗོད་ཞིག་འདི་ད་ལྷག་མ་ཅིག་ད་ལྟ་ཁ་ཤས་ལྷག་ཡོད་རེད། འདི་ལྷག་མ་འདི་བྱས། ཨ་ནི་མུ་མཐུད་ནས་མར་ང་ཟླ་བ་གི་མངོན་བརྗོད་དེ་མར་དེ་ངོ་སྤྲོད་ཞུ་གི་རེད་བ། ད་དང་པོ་དེ་ལ་ཡ། ཉི་མའི་མིང་ནང་ལོགས་ནས་ཉི་མའི་མངོན་བརྗོད་ནང་ལོགས་ལ་ཡ། 12་བདག་པོ་འོད་སྟོང་ལྡན། ནམ་མཁའི་ནོར་བུ་པདྨའི་གཉེན། རྟ་མདུང་བདག་པོ་རྟ་ལྗང་ཅན། སྣང་བྱེད་མེ་ཟླུམ་ཉི་མའི་མིང་ཟེར་རེད་བ། ད་དེ་ང་ཚོ་འདི་ཚང་མ་ནང་ལོགས་ནས་ཡ་རྟ་མདུང་བདག་པོ་བར་དུ་ལ་ང་ཚོ་མདང་དགོང་ངོ་སྤྲོད་ཟིན་པ་རེད་བ། ད་དེ་རིང་ག་རེ་ལ་རྟ་ལྗང་ཅན་བྱས། སྣང་བྱེད་མེ་ཟླུམ། སྣང་བྱེད་བྱས་ཨ་ནི་མེ་ཟླུམ། འདི་གསུམ་འདི་ག་ལ་ཨ་ནི་ངོ་སྤྲོད་བྱས་རྗེས། འདི་རྗེས་ལ་ང་ཚོ་ཟླ་བ་ཟེར་མར་འདུག་འགྲོ་བཞག་ན་བསམ་ཟེར་བ། ད་རྟ་ལྗང་ཅན་ལབ་ན་ག་འདྲ་ཅིག་ལབ་དགོས་རེད་ན། ཉི་མའི་ཤིང་རྟ་འདྲེན་པར་བྱེད་མཁན། རླུང་ལྷའི་ཁ་དོག་ལྗང་གུ་ཡིན་པས། ཉི་མའི་ཤིང་རྟ་འདྲེན་མཁན་གཞན་རྣམས་ཀྱང་ཁ་དོག་ལྗང་གུའི་གཟུགས་སུ་བཀོད་དེ་ཉི་མ་ལ་རྟ་ལྗང་ཅན་ཟེར་རོ། ད་ཉི་མ་ལ་ཤིང་རྟ་འདྲེན་མཁན། ཉི་མ་ལ་ཤིང་རྟ་འཁོར་ལོ་ཡར་འཁྱེར་མཁན་གྱི་ལྷ་དེ་རླུང་ལྷ་ལ་ཞུ་རེད། རླུང་ལྷའི་གི་མདོག་དེ་ག་རེ་རེད་ན་ལྗང་གུ་རེད། ད་ག་ནང་བཞིན་གྱི་འདི་ནས་མིན་པ་ད་རླུང་ལྷ་མིན་པ་ད་དུང་འདི་ལ་སོགས་པ་དྲུག་སུ་ཡོད། ད་ཁྱོན་བསྡོམས་པ་བདུན་ཡོད་རེད་བ། འདི་ཚོ་ཚང་མ་ག་རེ་རེད། འདི་གི་མདོག་དེ་ག་འདྲ་ཡོད་རེད་ན་ལྗང་གུའི་གཟུགས་དེ་ལྗང་གུ་ལ་བཀོད་ཡོད་ཙང་། ཉི་མ་ལ་ག་ལབ་དགོས་ལབ་ན་རྟ་ལྗང་ཅན་ཟེར་ལབ་རེད་ཟེར་རེད་བ། འདི་གཅིག་བྱས་ར། དེ་ནས་སྣང་བྱེད་ལ་ག་ལབ་དགོས་རེད་ན། ཉི་མ་ཤར་བ་ལ་བརྟེན་ནས་འཇིག་རྟེན་གྱི་མུན་པ་བསལ་ནས། འོད་དཀར་གྱིས་འཇིག་རྟེན་འདིའི་ནང་ཡོད་པའི་དངོས་པོ་ཀུན་སྣང་བར་བྱེད་པའམ། འཇིག་རྟེན་སྣང་བར་བྱེད་མཁན་དེ་ཉི་མ་ཡིན་པ་ན་ཉི་མར་སྣང་བྱེད་ཅེས་བརྗོད་པའོ་ཟེར་རེད་བ། ཉི་མ་ལ་སྣང་བྱེད་ལབ་ཀྱི་རྒྱུ་མཚན་ག་རེ་ལབ་ན། ཉི་མ་ཤར་བ་ལ་བརྟེན་ནས། ཉི་མའི་འོད་ཟེར་ཤར་བ་ལ་བརྟེན་ནས་འཇིག་རྟེན་གྱི་མུན་པ་སེལ་བ་རེད་བ། འཇིག་རྟེན་གྱི་ནག་ཁུང་འདི་ཚང་མ་སེལ་ཐུབ་ཀྱི་ཡོད། ད་ནང་བཞིན་གྱི་འདི་འོད་འདི་གིས་འཇིག་རྟེན་གྱི་ད་ཅ་ལག་ག་འདྲ་ཡིན་ན་མཐོང་ཐུབ་ཡ། ང་ཚོས་སྣང་ཐུབ་ཀྱི་རེད་བ། ཉི་མ་མ་ཤར་ན་ཅ་ལག་སྣང་ཡ་ཁག་པོ་འདུག་བ། འོ། ཅ་ལག་ག་འདྲ་སྣང་ཐུབ་པ། ད་འཇིག་རྟེན་ལ་ཡ་ང་ཚོ་སྣང་བར་བྱེད་མཁན། མུན་པ་སེལ་བར་བྱེད་མཁན་དེ་ཉི་མ་ཡིན་ཙང་། ཨ་ནི་ཁོ་ལ་ཡ་སྣང་བྱེད་ཟེར་ལབ་རེད་ཟེར་རེད་བ། ཉི་མ་ལ། ད་དེ་རྗེས་ལ་ཡ་མེ་ཟླུམ་ཟེར་ལབ་རེད། མེ་ཟླུམ་ལབ་ཡ་དེ་ཉི་མ་དེ་གི་ཨ་ནི་རྒྱུ་དེ་ག་འདྲ་ཞིག་རེད་ན། རྒྱུ་དེ་མེ་ལས་གྲུབ་པའི་རང་བཞིན་ཞིག་རེད། མེ་ལས་གྲུབ་པའི་ཚ་བོ་ཡོད་པའི་རང་བཞིན་ཞིག་རེད། བྱས་ཙང་ཁོ་གི་དབྱིབས་དེ་ག་འདྲ་རེད་ན་རིལ་རིལ་རེད། སྒོར་སྒོར་རེད་བ། ཟླུམ་པོ་རེད། ཟླུམ་པོ་ཡིན་ཙང་ཨ་ནི་ག་རེ། རྒྱུ་མེ་ལས་གྲུབ་པ་བྱས། གཟུགས་དབྱིབས་དེ་ཟླུམ་པོ་ཡིན་ཙང་ཨ་ནི། རྒྱུ་དང་དབྱིབས་གཉིས་ཀྱི་ཨ་ནི་མིང་བསྡུས་བྱས་པ་ན་མེ་ཟླུམ་ཟེར་ཆགས་འགྲོ་རེད་བ། འོ་ད་དེ་མིང་བཏགས་སྟངས་དེ་འདྲ་རུ་ཆགས་ཡོད་རེད་བ། ད་ཟླ་བ་རེད། ད་ཟླ་བ་ལ་ཡ་འདི་རྩ་བ་དེ་ཁྱེད་རང་ཚོ་ངག་ཐོག་གི་གོ་རེད་རེད་བ། བདེ་སྤྱོད་གཙུག་རྒྱན་རི་བོ་འཛིན། རྒྱུ་སྐར་རྒྱལ་པོ་ཀུ་མུད་གཉེན། གཉིས་སྐྱེས་རྒྱལ་པོ་བསིལ་སྦྱིན་མཁན། འོད་དཀར་ཅན་དང་16་ཆ། ཆ་སྟེར་ཀུན་ཕན་ཟླ་བའི་མིང་ཟེར། ད་འདི་ནང་ལོགས་ལ་ཟླ་བའི་མིང་ག་ཚོད་ཡོད་རེད། ཟླ་བའི་མིང་10་ཡོད་རེད་རོ། ད་10་དེ་མགྱོགས་པོ་མགྱོགས་པོ་མར་འགྲོ་འདུག་རོ། ད་བདེ་སྤྱོད་གཙུག་རྒྱན་ལབ་ཡ་དེ། བདེ་འབྱུང་ལབ་ཡ་དེ་ག་རེ་ལབ་ན་རྒྱ་གར་གྱི་ལྷ་ཚངས་པ། འོ་དེ་ལ་ཡ་ལྷ་དབང་ཕྱུག་ལ། ཨ་ནི་ལྷ་དབང་ཕྱུག་གི་མིང་ལ་བདེ་སྤྱོད་ཟེར། གཙུག་རྒྱན་ལབ་ན་ག་རེ་ལབ་པ་ལབ་ན། རྒྱ་གར་གྱི་རིག་བྱེད་ཀྱི་གཏམ་གྱི་ནང་ལོགས་ལ་ལྷ་དང་ལྷ་མ་ཡིན་གྱི་འཐབ་རྩོད་བྱས་ནས་རྒྱ་མཚོ་བསྲུབས་པ་རེད། རྒྱ་མཚོ་དེ་བསྲུབས་ནས་ཨ་ནི་རྒྱ་མཚོ་དེ་གི་ནང་ལོགས་ལ་ག་རེ་ཐོན། ཉི་མ་ཟླ་བ་བདུད་རྩི་དེ་འདྲས་ཐོན་ཡོང་ནས། ཨ་ནི་འདིའི་ནང་ལོགས་ནས། ད་ལྟ་ཟླ་བ་རེད་བ། ཟླ་བ་ཕྱེད་ཀྱི་གཟུགས་ཅིག་བྱས་དེ་དཔེ་སྙིང་རྗེ་བོ་ཡོད་རེད། སྙིང་རྗེ་བོ་ཡོད་ཙང་ཨ་ནི་ལྷ་དབང་ཕྱུག་གིས་ག་རེ་བྱས་རེད། ཁོ་རང་གི་མགོ་བོ་རྒྱན་ལབ་པ་ལ་མགོ་ལ་ཨ་ནི་རྒྱན་ཆ་བཏགས་ཡག་གི་ཆེད་དུ་ལ་ཨ་ནི་མར་མགོ་རྩེ་དེ་གར་བཙུགས་རེད་ཟེར་རེད། བྱས་ཙང་མིང་ག་རེ་ཐོགས་ལབ་ན་བདེ་སྤྱོད་གཙུག་རྒྱན་ཟེར་ནས་ཐོགས་རེད་ཟེར་རེད་རོ། ད་དེ་མ་བདེ་སྤྱོད་ཅེས་པ་ནི་རྒྱ་གར་གྱི་ལྷ་ཆེན་དབང་ཕྱུག་གི་མཚན་ཡིན། སྔོན་རྒྱ་གར་གྱི་རིག་བྱེད་གཏམ་ནང་ལྷ་དང་ལྷ་མ་ཡིན་སྐབས་ར། ལྷ་མ་ཡིན་འཐབ་སྐབས་རྒྱ་མཚོ་བསྲུབས་པ་ལ་བརྟེན་ནས་རྒྱ་མཚོ་ནས་ཉི་མ་དང་ཟླ་བ་བདུད་རྩི་སོགས་རིམ་གྱིས་ཐོན་པའི་ཁོངས་ནས་ཟླ་ཕྱེད་གཟུགས་ཅན་ལས་ཤིན་ཏུ་མཛེས་པའི་ལྷ་དབང་ཕྱུག་རང་ཉིད་ཀྱི་མགོ་བོའི་རྒྱན་གྱིས་བརྒྱན་པ་ལ་བརྟེན་ནས་ཟླ་བ་དེ་ལ་བདེ་སྤྱོད་གཙུག་རྒྱན་ཟེར་ལ། ད་ལྷ་དབང་ཕྱུག་ཁོ་རང་གི་ཨ་ནི། མཚན་ལ་ག་རེ་ལབ་པ་ལབ་ན་གཙུག་ན་ཟླ་བ། རྒྱ་གར་ལབ་ན་ཅན་དྲ་ཤེ་ཁར་ལབ་ཡོད་དོ། ཅན་དྲ་ཤེ་ཁར་ལབ་ཡོད་དེ་ད་འདི་རེད། གཙུག་ན་ཟླ་བ་ལབ་ཡོད་དེ་རེད་བ། ད་རི་བོང་འཛིན་ལབ་ཡོད་དེ་བདག་གི་སྟོན་པ་སློབ་པ་ལམ་གྱི་གནས་སྐབས་ཟེར། དག་པའི་སྐྱེ་བ་500་དང་མ་དག་པའི་སྐྱེ་བ་500་ཞེས་པའི་སྐབས་ཤིག་ལ། ལྷ་ཡི་དབང་པོ་བརྒྱ་བྱིན་བྲམ་ཟེ་སློང་བ་པོ་ཟས་མ་རྙེད་པའི་སྡུག་བསྔལ་གྱིས་མནར་བཞིན་པ་ཞིག་ཏུ་སྤྲུལ་ཏེ་ཟས་སློང་བར་འགྲོ་སྐབས། རི་བོང་བྱང་ཆུབ་སེམས་དཔའ་བྲམ་ཟེ་སློང་བ་དེ་གཟིགས་ཏེ་རང་ཉིད་ཀྱི་ལུས་འབུལ་བར་འདོད་ཀྱང་ཤ་རྗེན་པ་ཟ་མི་ཉན་པས་མེའི་སྦུབས་སུ་མཆོངས་ཏེ་ལུས་པོ་སྦྱིན་པར་བཏང་བ་དེར་ལྷ་ཡི་དབང་པོ་བརྒྱ་བྱིན་ཤིན་ཏུ་མཉེས་ཏེ་ལྷ་ཡུལ་དུ་ཁྱེར་ནས་ལྷ་རྣམས་ལ་བསྟན་པ་མ་ཟད་འཛམ་བུ་གླིང་རྣམས་ལ་སྟོན་བྱེད་ཀྱི་རི་བོང་གཟུགས་དབྱིབས་ཤིག་ཟླ་བའི་ངོས་ལ་བཀོད་པ་དེ་ཟླ་བ་ལས་རི་བོང་འཛིན་ཟེར་བ། ད་ཟླ་བ་དེ་ནང་ལོགས་ལ་རི་བོང་ཡོད་ལབ་པ་ད། ད་ཚན་རིག་གི་བྱས་ན་རི་བོང་ཡོད་མ་རེད་ལབ་དགོས། ད་གང་ཅི་བཤད་སྟངས་བྱས་པ་ན་རྒྱ་གར་གྱི་ལྷ་བྲམ་ཟེ་གི་བརྒྱུད་ནས་ད་སྒྲུང་གཏམ་བྱས་རེད་བ། གཏམ་རྒྱུད་རེད་བ། ཨ་ནི་སྦྲུལ་བསད་དེ་སློང་གར་འགྲོ། ཨ་ནི་རི་བོང་ཅིག་བྱས་ལ་འདི་གཟུགས་འདི་བྱུང་རེད་ལབ་ཡ་བྱས་རེད། ད་གང་ཅི་རི་བོང་འཛིན་ལབ་ན་ཟླ་བ་འདི་ནང་ལ་ཨ་ནི་རི་བོང་གི་གཟུགས་བརྙན་ཅིག་ཡོད་རེད། འོ་དེ་ལབ་དགོས་རེད་བ། རི་བོང་འཛིན་ཟེར་རེད། ད་རྒྱུ་སྐར་རྒྱལ་པོ་ལབ་ན་ག་ལ་འོ་ར་བྲམ་ཟེ་རིག་བྱེད་ཀྱི་གཏམ་ནང་ལ་ཟླ་བ་དེ་རྒྱུ་སྐར་མང་པོ་ཡོད་པའི་ནང་ནས་རྒྱུ་སྐར་རེས་གཟའ་བྱས། བྲམ་ཟེ་བྱས། སྨན་མཆོད། མཆོད་སྦྱིན་བྱས། མཚན་མོ། འོ་ད་འདི་ཚང་མ་གི་ད་རྒྱལ་པོ་ལ་བསྐོས་རེད་ཟླ་བ་དེ། བྱས་ཙང་བྲམ་ཟེ་རེད་བ། རྒྱུ་སྐར་ཅིག་གི་རྒྱལ་པོ་ཡིན་ཙང་འདི་ལ་རྒྱུ་མཚན་འདི་ལ་བརྟེན་ནས་ཟླ་བ་ལ་ཡ་རྒྱུ་སྐར་རྒྱལ་པོ་ལབ་རེད་ལབ་རེད་བ། ད་ཀུ་མུད་གཉེན་ལབ་ན་ཀུ་མུད་གཉེན་དང་པད་མའི་གཉེན་དེ་རྦད་ལྡོག་ཕྱོགས་རེད་རེད་བ། པད་མའི་གཉེན་དེ་ཉི་མ་ལབ་དགོས་རེད། ཀུ་མུད་གཉེན་དེ་ཟླ་བ་ལབ་དགོས་རེད། ཟླ་བ་ལ་ག་རེ་ལབ་དགོས་ལབ་ན། ད་ལྟ་མེ་ཏོག་ཀུ་མུད་དང་ཀུ་མུད་ལ་མེ་ཏོག་ཟེར་བ། ཉིན་མོ་ཉི་མ་ཤར་བའི་སྐབས་སུ་ཁ་བཙུམ་འགྲོ་ཡིན་རེད་བ། མཚན་མོ་ཟླ་བ་ཤར་བའི་སྐབས་སུ་མེ་ཏོག་དེ་ཁ་ཕྱེ་ཡོང་དགོས་རེད། མེ་ཏོག་པད་མ་ཡིན་ན་ཉི་མ་ཤར་ན་ཁ་ཕྱེ། ཉི་མ་ནུབ་པ་ཡིན་ན་ཁ་བཙུམ་འགྲོ་དགོས་རེད། ད་དེ་ཀུ་མུད་དེ་ག་རེ་བྱེད་དགོས་རེད། ཉི་མ་ཤར་ན་ཁ་བཙུམ་འགྲོ་དགོས་རེད། ཨ་ནི་ཟླ་བ་ཤར་ན་ཁ་ཕྱེ་ཡོང་དགོས་རེད། འོ་འདི་ལ་ཀུ་མུད་གཉེན་ལབ། འོ་ཟླ་བ་པད་མའི་གཉེན་དང་ཀུ་མུད་གཉེན། གཉེན་དེ་གཅིག་པ་ཡིན་པ་བྱས། ཨ་ནི་ཀུ་མུད་དང་འདི་ལོགས་ཀ་རེད་རོ། ནམ་མཁར་ཟླ་བ་ཤར་སྐབས་མེ་ཏོག་ཀུ་མུད་དེ་ཞལ་ཁ་ཕྱེ་གི་ཡོད་པ་རྒྱུ་མཚན་དེ་ལ་བརྟེན་ནས་ཟླ་བ་ལ་རྒྱུ་སྐར་རྒྱལ་པོ་ཞེས་བརྗོད་ཟེར་རོ། ཀུ་མུད་གཉེན་ཟེར་གོང་དང་། དེ་ནས་སྙིང་རྗེ་རྒྱལ་པོ་ལབ་ན་ག་ལ་འོ། ད་སྤྱིར་བཏང་སྙིང་རྗེ་རྒྱལ་པོ་ལབ་ན། བྲམ་ཟེ་ཁོ་རང་བྲམ་ཟེ་ལ་ཡ་མིང་གཞན་པ་ཅིག་ལ་སྙིང་རྗེ་རྒྱལ་པོ་ལབ་ཀྱི་འདུག་བ། རིག་བྱེད་གཏམ་ནང་ལ་ཟླ་བ་བྲམ་ཟེ་རྒྱལ་པོ་བསྐོས་པས། ད་འདི་སྔོན་ལ་ང་ཚོ་རྒྱུ་སྐར་རྒྱལ་པོ་འདི་གཅིག་པ་གཅིག་རྐྱང་རེད་བ། རྒྱུ་སྐར་རྒྱལ་པོ་གི་རྒྱལ་པོ་ལ་བསྐོས་པ་འདི་ལ་བརྟེན་ནས་རྒྱུ་སྐར་རྒྱལ་པོ་ཟེར་རེད། ད་སྙིང་རྗེ་རྒྱལ་པོ་ལབ་ཡ་དེ་འདིའི་རིགས་རྒྱུ་སྐར་འདི་ནང་ལོགས་ནས་གཅིག་ག་རེ་བྲམ་ཟེ་ལབ་ཡ་དེ་རེད། བྲམ་ཟེ་དེ་སྙིང་རྗེ་རྒྱལ་པོ། བྱས་ཙང་འདི་ལ་ཨ་ནི་ག་རེ་ཟེར་རྒྱལ་པོ་བསྐོས་པའི་ལོ་རྒྱུས་ཡོད་པ་བརྟེན་ནས་ཨ་ནི་ཟླ་བ་ལ་ཡ་སྙིང་རྗེ་རྒྱལ་པོ་ཟེར་རེད་བ། བསིལ་ཅན་མཁྱེན་ལབ་ན། ད་ཟླ་བ་ཤར་བའི་སྐབས་སུ་ལ་ཨ་ནི་ཟླ་མི་དེ་ཚོ་ལ་ཡ་བསིལ་བའི་རང་བཞིན་བསིལ་བའི་བདེ་བ་ཅིག་སྦྱིན་ཐུབ་ཀྱི་རེད། འདི་ལ་ཡ་བསིལ་སྦྱིན་ལབ་དགོས་རེད། འོད་དཀར་ཅན་ལབ་ན་ནམ་མཁའ་ཟླ་བའི་འོད་ཟེར་དེ་བསིལ་ལ་དཀར་པོ་ཡིན་པ། ད་ནམ་མཁའ་གི་ཟླ་བའི་འོད་དེ་དཀར་པོ་ཡིན་པ་གང་ཞིག་ལ་ཨ་ནི་བསིལ་བའི་རང་བཞིན་ཅིག་ཡོད་ཙང་འོད་དཀར་ཅན་ཟེར་རེད་བ། 16་ཆ་རེད་ན། ཚེས་པ་15་ཉ་གང་ཟླ་བ་ལབ་རེད་བ། ད་ཉ་གང་ཟླ་བ་དེ་ལ། ཆ་ཤས་དེ་དུམ་བུ་རུ་བྱས་པས་ན་ཆ་ཤས་16་གྱེས་འགྲོ་གི་རེད། 16་འདི་ཚོ་ཚང་མ་རུག་རུག་འཛོམས་ནས་འདི་ལ་བརྟེན་ནས་གྲུབ་བྱ་རྒྱུ་འདི་ལ་ཨ་ནི་16་གི་ཆ་ལབ་རེད། ཚེས་པ་15་ཟླ་བ་ཚེས་པ་15་ལ་ར་16་ཆ། ཆ་གཏེར་ལབ་ན་ཟླ་བའི་དབྱིག་གི་གཟུགས་འདི་གང་ཅི་རེད་ལབ་ན་ཟླུམ་པོ་རེད། རོ། འདི་ཨ་ནི་ཟླུམ་པོ་ཡིན་པ་མ་ཚད་ཁོ་གི་ཨ་ནི་འོད་ཀྱི་རོ་ངོ་མཚར་ཆེ་བ་ཡོད། ད་འདི་ཚང་མ་ལ་ཁྱབ་ཐུབ་ཀྱི་ཡོད་ཙང་འདི་ལ་ཡ་ཆ་གཏེར་ལབ་རོ། ཀུན་ཕན་ལབ་ན། ཟླ་བ་བསིལ་བའི་རང་བཞིན་རེད། བསིལ་བ་རང་བཞིན་ཅིག་ཡིན་པ་མ་ཟད་ཨ་ནི་སྐྱེ་འགྲོ་ཚང་མ་ལ་སྐྱེས་ནས་འགྲོ་མཁན་གྱི་སེམས་ཅན་ཆ་ཚང་ལ་ཨ་ནི་ཕན་པ་བྱིན་ཐུབ་མཁན་ཞིག་ཡིན་ཙང་འདི་ཨ་ནི་ཟླ་བ་ལ་ག་ལ་རེད། ཀུན་ཕན་ལབ་རེད་བ། བྱས་ཙང་ཟླ་བ་བསིལ་བའི་རང་བཞིན་དེ་སྐྱེ་འགྲོ་ཀུན་རྣམས་ལ་ཕན་པ་བྱིན་པ་ཡིན་ན་ཟླ་བ་ལ་ཀུན་ཕན། ད་ཟླ་བ་ལ་ཀུན་ཕན་ལབ་དགོས་རེད་ཟེར། བྱས་ཙང་ད་དེ་རིང་ང་ཚོ་ཉི་མ་དེ་ད་མདང་དགོང་དང་དེ་རིང་བྱས་ནས་ཉི་མ་དེ་ཆ་ཚང་ཞིག་གྲུབ་པ་རེད་རེད་བ། ཉི་མའི་མངོན་བརྗོད་དེ། ད་ག་ནང་བཞིན་གྱི་ད་དེ་རིང་ང་ཚོ་ཟླ་བ་གི་མངོན་བརྗོད་དེ་10་ཡོད་རེད། 10་ཆ་དེ་རིང་དུ་གྲུབ་པ་ཡིན་རེད་བ། བྱས་ཙང་དེ་ད་ཚིག་རེ་རེ་ལ་འགྲེལ་བཤད་རེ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 ་ཡོད་དུས་ཙམ་པ་ཆ་ཚང་ལ་སྦྱང་ཐུབ་ཡ་ཁག་པོ་རེད་རེད་བ། ཡིན་ནའི་ད་དེ་རྩ་བ་ཟེར་བ། དེ་རྩ་བ་དེ་ངེས་པར་དུ་ཡ་བློ་འཛིན་གནང་རོགས་གནང་ཞུ་ཡ། ཉི་མ་གི་རྩ་བ་དེ་བྱས་ཟླ་བ་གི་རྩ་བ་ཟེར་བ་དེ་ངེས་པར་དུ་བློ་འཛིན་གནང་རོགས་གནང་། འདི་ལ་ཡང་སྒྲ་རྒྱས་པ་དང་ཡག་པོ་ཤེས་དགོས་ཀྱི་འདུག་ན་འདི་ཚོ་གི་ཚིག་གནད་མཆན་འགྲེལ་དེ་ཚོ་ལ་གཟིགས་ན་འགྲིག་གི་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་རང་ཡིན།